ཁ་ཤས་ཅིག་གིས་རྡུང་བ་རྡུང་བ་རེད། ངས་ད་ལྟ་སེམས་པ་ནང་ག་དུས་མི་བརྗེད་ཟེར། སྡུག་བསྔལ་འདི་ཚོ་ངས་ཤེས། ངས་ད་ལྟ་སེམས་པ་མྱངས་བསྡད་ཡོད་ཟེར། ང་མ་ཤི་ཚེ་རིང་པོ་བྱུང་བ་ཡིན་ན། ཨ་ནི་མི་ཡིན་པ་འདྲ་འདྲ་རེད། ཁོ་ག་རེ་ཡིན་ན་ངས་དྲན་བསྡད་ཟེར། དེ་ནས་བཟུང་ངའི་སྤུན་ཀྱག་དེ་ནས་མར་པུ་ལི་སི་གི་སྲུང་སྐྱོབ་ཡིན་ཟེར་ལབ་ནས་གི་སྤུན་ཀྱག་སྐྱེ་དམན་གཉིས་དེ་མར་ཁྲིད་ཐ་ན་ལ་ལ་ཉར། ཐ་ན་ལ་མ་ཉར་ན་ཁོ་ཚོ་ཅིག་རྡུང་བ་རྡུང་གི་ཡིན་ས་རེད། ད་དེ་རེད། བྱས་དུས་སྒང་ལ་ཡི་གེ་ནང་དུ་པུ་ལི་སི་གིས་བཙོན་འཇུག་བྱས་ཤག་མ་གཏོགས་ཅིག་དེ་ལས་སྡུག་ཙམ་བྱེད་ཀྱི་རེད་བ། བྱས་དུས་སང་ཉིན་ཞོགས་ཀས་རེད་དུས་སྒང་ལ་ངའི་སྐྱེ་དམན་དེ་རྒྱ་གར་རང་རེད། རྒྱ་གར་མི་སེར་རེད། སང་ཉིན་རྒྱ་གར་གྱི་རྙོག་དྲ་ལངས་གྲབས་བྱས་དུས་ཁོ་ཚོས་བལྟས་ཚེ་གོ་ཡིན་ས་རེད། མགྱོགས་པོ་མགྱོགས་པོ་ཡར་ལོས། ཡར་ལོས་རོགས་ཟེར་ནས་པུ་ལི་སི་ཡར་ཞེད་འདུག་ད་དེ་རྙོག་དྲ་ཆེན་པོ་ཆགས་ན་མོ་ས་གནས་དེ་གི་མི་རེད་དེ་ཡོད་རེད། ས་གནས་རྡོ་རྗེ་གླིང་གི་སྐྱེས་པ་རེད། རྡོ་རྗེ་གླིང་གི་མི་མང་རེད། ཨ་ནི་རྒྱ་གར་མི་སེར་རེད་དེ་ཡོད་རེད། སྐྱེ་དམན་ད་ལྟ་སྤུ་གུ་ཚོ་གི་ཨ་མ་དེ། འོ་དེ་བྱས་ཏེ་ངའི་ནང་ལ་ཡི་གེ་གཏོར་བརླག་ཆ་ཚང་ཟེར་ཏེ། དེ་ནས་བཟུང་ནས་ངའི་སྤུན་ཀྱག་དེ་བལྟས་ཚེ་བདེ་པོ་ཡོད་མ་རེད། དེ་ན་རྒྱུ་དེ་སྡུག་རུ་ཕྱིན་ནས་མཐའ་མ་དེ་ལས་བརྟེན་པའི་ཅིག་གྲོངས་སོང་ཉིན་གྱི་ལོ་དེ་ག་རང་གི་ལོ་ཤུལ་དེ་གྲོངས་སོང་། འོ་དེ་འདྲ་བྱས་པ་ད་ཅིག་བོད་གཞུང་གི་སྡུག་པོ་བཏང་སྟངས་འདྲ་པོ་བྱས་ན། ད་ཡིན་ན་ངས་ག་རེ་རེད་ཟེར་ན། ང་བསྡད་ས་གི་རྐུབ་བཀྱག་དེ་མདོ་ཁམས་ཆུ་བཞི་སྒང་དྲུག་རྐུབ་བཀྱག་དེ་ཡིན་དུས། ཨ་ནི་ངས་ཞེ་དྲག་གི་སྡུག་པ་ཅིག་བྱས་ན་ང་བྱས་དུས་ག་སྡུག་པ་བྱས་ན་ང་བྱེད་ཡ་འདུག་སྡུག་པ་ངས་བྱེད་མཁན་རག་གི་འདུག་ང་ལ་ཚ་བོ་ཚ་ཞིག་ག་ཡོད་རེད། ཨ་ནི་ག་ལ་གང་འཚམ་ང་རང་གི་ཅིག་ཤོག་ཏོ་བ་ཡོད་རེད། ངས་སྐབས་ཐོབ་པ་ཅིག་དངོས་གནས་དྲང་གནས་ཁ་ཁ་ཁ་མ་འགྲོ་སོང་བཏང་ནས་ང་ག་རེ་བཟོ་ཡ་འདུག་དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་མིང་འདི་སྒང་ལ་ང་དེ་བསྡད་ནས་གི་ཨ་ནི་མ་རབས་ཅིག་བྱེད་གི་བསྡད་འདུག་ན། དེ་ཡན་ལག་ཡོངས་རྫོགས་དེ་ང་ཚོ་ལ་འཁྲི་གི་ཡོད་པ་ཅིག་གསལ་པོ་གསལ་རྐྱང་ཅིག་དང་། དེ་ནང་མཁན་གྱི་བོད་གཞུང་གི་སྤྱི་འཐུས་ལྷན་ཁང་ཟམ་གདོང་རིན་པོ་ཆེ་ཁོ་རང་ནས་གཙོས་པའི་ཅིག་གི་ཨ་ནི་རྒྱ་གར་གཞུང་ལ་སྙན་སྐུལ་ཅིག་ཕུལ་བཞག་དུས་སྒང་ལ། སྤྱི་འཐུས་ཚོགས་པ་དེ་ནང་མཁན་གྱི་སྐྱེས་ཁག་གཞིས་ཆགས་ཁག་ནས་གཙོས་པའི་ཅིག་གི་དེ་ནས་ལི་ཐང་ཨ་ཐང་ཆད་པའི་ཆུ་བཞི་སྒང་དྲུག་ལི་ཐང་ཨ་ཐང་ཅན་གྱི་ཆུ་བཞི་སྒང་དྲུག་དེ་ཅིག་རྒྱ་གར་ནས་ཕུད་རོགས་བྱོས། རྒྱ་མིའི་སོག་པ་རེད། གུང་ཁྲན་སོག་པ་རེད། གོ་མིན་ཏང་གི་སོག་པ་རེད། ཅག་ཅག་རེད། དམག་དམག་རེད། སང་སང་རེད་ལབ་ནས་གི་ད་སྙན་སྐུལ་ཅིག་ཕུལ་ག་དུས་སྒང་ལ། མཐའ་མ་རྒྱ་གར་གཞུང་གི་དངོས་གནས་དྲང་གནས་ལག་ལེན་བསྟར་གི་རྩིས་བཟོ་དགོས་ཡ་དེ་འདྲས་ཀྱི་གནས་ཚུལ་ལ་ཆགས། རྒྱ་གར་གཞུང་གི་ཕ་གཅིག་བོད་གཞུང་གི་དེ་ཞིག་མ་ཉན་གི་ཞུ་རྒྱུ་མང་དྲགས་དུས་སྒང་ལ་ག་འདྲས་འདྲ་ཅིག་ཡིན་ན་ཟེར་ནས། ཨ་ནི་ངའི་རྩ་ལ་ཞི་གཅོད་ཡོང་། ཞི་གཅོད་ཡོང་ནས་གི་ང་རྒྱ་གར་གི་གསང་བ་ལས་ཁུངས་ཀྱི་དཔོན་པོ་ཆེན་པོ་དེ་འདྲས་ངའི་རྩ་ལ་ཐེངས་ཁ་ཤས་སླེབས་སོང་། དེ་ནས་ངས་ཚང་མ་གནས་ཚུལ་ང་གི་བྱུང་སྟངས་བེག་གྲའུན་ཌི་ཡོངས་རྫོགས་ཆ་ཚང་མ་བཤད་དུས་ཁོང་ཚོ་ཧ་ལས་འགྲོ་སོང་། སྙིང་རྗེ། རྒྱ་གར་ལ་བྲོས་ཏེ། ག་རེ་ཟེར་གི་ཡོད་རེད་ཟེར། འདི་ཁྱད་མཚར་ཞེ་དྲག་རེད། ཨ་ནི་ད་ཆུ་བཞི་སྒང་དྲུག་ལ་བོད་གཞུང་གིས་ལབ་གི་ཡོད་རེད། ཐེ་ཝན་ནས་པེ་ཤག་བྱུང་བ་རེད། རྒྱ་མིའི་རྩ་ནས་པེ་ཤག་བྱུང་བ་རེད། ཅག་ཅག་བྱུང་བ་རེད། དམག་དམག་བྱུང་བ་རེད་ཟེར། ད་དེ་ཁུངས་དེ་སྐྱེལ་དགོས་ཀྱི་ཡོད། ཁུངས་དེ་སྐྱེལ་ཆོག་གི་ཡོད། ཁུངས་དེ་སྐྱེལ་ནས་གི་དེ་ལི་ཐང་ཨ་ཐང་གིས་ལེན་བཞག་པ་ཅིག་ཆུ་བཞི་སྒང་དྲུག་ལེན་ནས་བོད་གཞུང་གི་ཆབ་སྲིད་ལ་གནོད་པ་བྱེད་ཡག་ཅིག་བཟོས་བཞག་ཡིན། ཁྱེད་རང་ཚོ་རྒྱ་གར་ང་ཚོ་ག་པར་ཕུད་ནས་ཕུད། ང་ཚོ་བློ་ཕམ་ཅིག་ཡོད་མ་རེད། ཟེར་དུས་མཐའ་མ་རྒྱ་གར་གཞུང་གི་ཞིབ་དཔྱོད་བཟོ་ལྟ་ཞིབ་བྱས་གང་ག་བྱས་དུས་སྒང་ལ་རྒྱ་གར་གཞུང་གིས་གང་ཡང་རྙེད་ཡོད་མ་རེད། ད་དེ་གང་ཡང་མི་རྙེད་དུས་སྒང་ལ། ཨ་ནི་རྒྱ་གར་གཞུང་གིས་ད་དེ་བོད་གཞུང་གིས་བཤད་བསྡད་པ་དེ་བྱས་གང་ག་འོ་དེ་ནས་བཟུང་དེ་ནས་བོད་གཞུང་གིས་ག་ཚོད་བཤད་པ་ཡིན་ན། བོད་མི་མང་གིས་ཆུ་བཞི་སྒང་དྲུག་སྐོར་ལ་སྙན་སྐུལ་ག་ཚོད་ཕུལ་བསྡད་པ་ཡིན་ན་ཡ་མི་བྱེད་མཁན་ཅིག་ཆགས་སོང་། ང་ཆུ་བཞི་སྒང་དྲུག་གི་དེའི་སྔོན་ལ། ཨ་ནི་ཆུ་བཞི་སྒང་དྲུག་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་ན། མི་རྒྱལ་རབས་གོང་མ་མི་རྒན་ཚོ་ཡོད་པའི་སྐབས་ལ། ཁོ་རང་ཚོ་གི་འགྲེལ་བཤད་འདྲ་པོ་ཅིག་བྱས་བསྡད་ཡ་ག་རེ་ཡོད་ན་དེ་དེ་བྱས། ང་རང་རང་སོ་སོ་གི་ལས་འགན་འདྲ་པོ་གསང་བའི་སྒྲིག་འཛུགས་ཀྱི་ལས་འགན་ཁུར་ནས་བསྡད་བསྡད་པ་དེ་ལས་འགན་ཁུར་བསྡད་ཡ་ཅིག་དང་། ཆུ་བཞི་སྒང་དྲུག་མི་ཚང་མ་གིས་རང་དོན་གཅིག་རང་གི་ལས་འགན་ཁུར་བསྡད་ཡ་ཅིག་མ་གཏོགས། རྒྱ་གར་གཞུང་ལ་འདི་འདྲ་མ་རེད། འདི་འདྲ་རེད། འདི་འདི་རེད། འདི་འདི་རེད་ཟེར་ནས་བཤད་མཁན་བྱུང་ཡོད་མ་རེད་བ། ཕ་ཅིག་རྒྱ་གར་གཞུང་གི་དཔོན་རིགས་རྒན་པ་ཚོ་གི་ཤ་གོ་མཁན་ཚོ་གང་ག་ནས་དགོངས་པ་རྫོགས་མཁན་དགོངས་པ་རྫོགས། རི་ཊ་ཡར་བྱེད་མཁན་རི་ཊ་ཡར་བྱེད། བཟོ་དུས་དུས་སང་དཔོན་པོ་ལོ་ཆུང་ཆུང་རྐྱང་རྐྱང་ཡར་སླེབས་བསྡད་ཡོད་རེད། ཕོ་གསར་རྐྱང་རྐྱང་ཡར་སླེབས་བསྡད་མཁན་དེ་རྗེས་གནའ་སྔ་མོ་ཕལ་རྙིང་པ་དེ་རྗེས་མ་བསྔོགས་ནས་འདི་ཡུ་ཨེ་སི་ག་བསྔོག་རོགས་བྱེད་ཀྱི་མི་འདུག་ཡུ་ཨེ་སི་གི་ཕལ་བསྔོགས་ན་ང་བོད་གངས་ཅན་གྱི་ཡུལ་ལ་ལོ་2-3་ཅིག་བསྡད་བསྡད་རེད། ལས་ཀ་བྱས་བསྡད་པ་རེད། འདི་སི་ཨའི་ཨེ་གི་ནང་ལ་ཆ་ཚང་ཡོད་རེད་ཕལ། མེད་པ་དཔེ་སྲིད་ཀྱི་མ་རེད། ཁོ་རང་ཚོའི་སྡེ་གི་ནང་ལ་མར་བཏོན་ཡོང་གི་འདུག་བ། དེང་སང་བྱས་དུས་དུས་ཚོད་བསྔོག་མཁན་མེད་འོང་དུས་རྒྱ་གར་གཞུང་བ་དེ་ནང་བཞིན་གྱི་ཆགས་ཡོད་རེད་མ་གཏོགས་ཀྱི་ཆུ་བཞི་སྒང་དྲུག་གིས་སྡུག་དཀའ་ལས་བརྒྱབ་པ་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡོང་པ་ག་རེ་ཡིན་པ་དེ་རྒྱ་གར་གཞུང་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཡིན་ནའང་བར་སྐབས་རྒྱ་གར་གཞུང་ལ་འབྲེལ་བ་བྱེད་མཁན་མེད། ཆུ་བཞི་སྒང་དྲུག་གི་གནས་ཚུལ་དེ་ཤེས་མཁན་མེད་སོང་རྐྱེན་གྱིས་ཨ་ནི་ཆུ་བཞི་སྒང་དྲུག་ཟེར་དེ་བོད་གཞུང་གི་ཅིག་སྡུག་པ་འདྲ་པོ་ག་ཚོད་ལབ་དེ་ནི་དེ་བདེན་པ་མེད་འགྲོ་བསམ་བསམ་འདྲ་པོ་དྲན་བསྡད་ཡོད་ས་རེད། བྱས་འོང་དུས་ང་ཚོ་མི་ཁ་ཤས་ཅིག་ལ་དངོས་གནས་མི་གི་དཔོན་པོ་ཁ་ཤས་ཅིག་གིས་ང་དོགས་པ་ཡོད། རྒྱ་གར་གི་དཔོན་པོ་ཁ་ཤས་ཅིག་གིས་དངུལ་ནས་ཟ་ཡོད་ས་རེད། ང་ཚོའི་སྒང་ལ་ནོ་ཊི་སི་གཏོང་འགྲོ་གཏོང་འགྲོ་བྱས་བྱུང་། ད་འདྲ་མི་འདྲ་བྱས་བྱུང་། ནོ་ཊི་སི་མ་བཏང་ཙམ་གྱི་སྒང་ལ་ང་ཚོ་གི་གཏུགས་ནས་འགྲེལ་བཤད་རྒྱག་ཐུབ་ཡ་བྱུང་མ་གཏོགས། དེའི་སྒང་ལ་དཔོན་པོ་གཉིས་གསུམ་ཅིག་ངའི་རྩ་ལ་ཡོང་ནས་གི་ཨ་ནི་རྒྱ་གར་གསང་བ་ལས་ཁུངས་ཁག་བཞི་ཡོད་རེད་ལྡི་ལི་ལ། རའོ་ཟེར་མཁན་དེ་ཕྱི་སྲིད་ལས་ཁུངས་རེད། ཨའི་བི་ཟེར་མཁན་དེ་ནང་སྲིད་ལས་ཁུངས་རེད། དེ་ནས་ས་གནས་ཀྱི་པུ་ལི་སི་ས་གནས་ཀྱི་གསང་བ་ལས་ཁུངས་གཅིག་ཡོད་རེད་ལྡི་ལི་ས་གནས་ཀྱི། དེ་ནས་CID་ཟེར་མཁན་དེ་པུ་ལི་སི་གི་ལས་ཁུངས་ཀྱི་རེད། སོ་པ་ལས་ཁུངས་ཁག་བཞི་དེ་ཆུ་བཞི་སྒང་དྲུག་སྒང་ལ་ཨ་ནི་བརྟག་ཞིབ་ཞིབ་དཔྱོད་བྱེད་ག་ཡོང་མཁན་སླེབས་སོང་། སླེབས་འོང་དུས་ངས་རེ་རེ་ཁ་བཏགས་རེ་འགྲེལ་བཤད་བརྒྱབ་ནས་བཏང་འོང་དུས། གཉིས་ཀྱིས་དྲང་པོ་བཤད་དགོས། རྒྱ་གར་ཟེར་མཁན་དེ་ཡ་རབས་རེད། དམངས་གཙོ་རྒྱལ་ཁབ་ཡག་པོ་རེད་ཤག་ད་ལྟ་ང་ཚོ་མགོ་ཚོས་མ་སོང་། ཧ་ལས་དེ་ངས་ནས་ཅི་རེད་ཤག་ཟེར། གནས་ཚུལ་འདི་ལ་བལྟས་ན་ཁྱད་མཚར་ཡ་མཚན་པོ་རེད་ཟེར་ལབ་ནས་གི་ལབ་གི་འདུག་ད་དེ་འདྲའི་ཅིག་སྒང་ལ་བསྡད་ཡོད་དུས་སྒང་ལ་གནས་ཚུལ་དེ་རྗེས་གང་ག་བཤད་ནས་རྒྱ་གར་གཞུང་ལ་ང་ཚོས་ཞུས་པ་དེ་གི་ལ་འདྲ་པོ་ཅིག་དག་པ་ཡིན་འགྲོ་མེད་མ་དག་པ་ཡིན་འགྲོ་ང་ཚོས་ཤེས་གི་མ་རེད་དེ། ལ་དག་པའི་ཁུལ་འདྲ་པོ་ཅིག་ཡིན་ས་རེད་མ་གཏོགས་ང་ཚོ་ལ་ག་ཡང་མི་ལབ་ནས་པར་སྐབས་དེ་དུས་འཇང་དེ་དུས་རྒྱ་གར་གཞུང་བསྡད་སོང་། བསྡད་སོང་། དེ་འདྲའི་ཅིག་གི་སྐབས་མཚམས་ལ་ད་རྒྱལ་བ་རིན་པོ་ཆེ་ཁོ་རང་ཐེ་ཝན་ལ་ཕེབས་འགྲོ་རེད་ད། ད་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད་ཟེར་མཁན་གྱི་རྒྱ་གར་གཞུང་། དགོང་དག་ཕྱི་ལ་གསང་བ་ལས་ཁུངས་ང་ཊེ་ལི་ཕོན་བཏང་མོད། སང་ཉིན་རྒྱལ་བ་རིན་པོ་ཆེ་ཐེ་ཝན་ཕེབས་ཀྱི་རེད་ད་ཟེར། ང་དེ་བར་དུ་ཧ་གོ་གི་མེད་ཡ། ཕེབས་ཀྱི་ཡིན་པ་ཧ་གོ་གི་མ་རེད་ད། ག་འདྲ་ཅིག་ཕེབས་ཀྱི་རེད་ཟེར་དུས་ཁོ་གསང་བ་ལས་ཁུངས་ཀྱི་མི་གཉིས་ཐབས་ཆག་རེད། འགྲུལ་འཕྲིན་ཅིག་ལ་བཏང་ག་ཟེར་གྱི་མི་གཅིག་གིས་ཧ་གོ་འདུག་བ། ཕ་གིར་རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་འགྲུལ་འཕྲིན་འགྲོ་དགོས་ཀྱི་འདུག་བ། དེ་འགྲུལ་འཕྲིན་ཅིག་གི་འདུག་བ། ངས་ཅིག་ཧ་གོ། སང་ཉིན་ཕེབས་ཀྱི་འདུག་ཁྱོད་ཧ་གོ་བྱུང་བ་ཟེར་གྱི་འདུག་ང་ཧ་གོ་མ་བྱུང་ཟེར་འདུག་སང་ཉིན་ཐེ་ཝན་ཕེབས་ངེས་རེད་འདུག་ཟེར། འོ་དེ་ནས་ཐེ་ཝན་ལ་ཕེབས་འོང་དུས་སྒང་ལ་དེ་ནས་རྒྱ་གར་གཞུང་དངོས་གནས་སྨད་ན་དེ་ཚད། ད་ཆུ་བཞི་སྒང་དྲུག་སྒང་ལ་ཅིག་མང་པོ་མ་ལབ་བསྡད་ཡ་དེ་སྐྱག་རྫུན་རང་རེད་ཤག་བསམ་བསམ་གྱི་རྒྱ་གཞུང་དྲན་གི་རེད་བ། དེ་ཉིད་མི་སུ་ན་ཅིག་ཡིན། དཔེར་ན་ཏཱ་ལའི་བླ་མ་གིས་སྐུ་སྲོག་ལ་ཉེན་ཁ་བསྐུལ་གི་འདུག་ཐེ་ཝན་བོད་སོག་ལས་ཁུངས་ཀྱི་དངུལ་སྤྲད། ཆོས་སྐུ་སྒང་དྲུག་ལ་ལྷ་ཚོགས་པ་འདི་ཚོ་ལ་སྤྲད་ནས་དེ་ནས་སྐུ་སྲོག་ལ་ཉེན་ཁ་བསྐུལ་གི་འདུག་ལབ། བོད་ཀྱི་ཆབ་སྲིད་ལ་གནོད་སྐྱོན་བྱེད་ཀྱི་འདུག་ལབ། དེ་བྱས་པ་ཡིན་ན་ད་དེ་ཡུལ་དེ་ལ་འགྲོ་མི་ཕོད་རེད་བ། དངོས་གནས་བྱས་ན། ད་སྲུང་སྐྱོབ་དེ་ཐེ་ཝན་གཞུང་གི་སྲུང་སྐྱོབ། འབྲེལ་བ་དེ་བོད་སོག་ལས་ཁུངས་འབྲེལ་བ་བྱས་ནས་ད་ཐེ་ཝན་ལ་ཕེབས་སོང་། མེད་མདོག་མདོག་བྱས་དེ་རེད་མ་གཏོགས་ནང་ལ་ཅི་འདྲ་ཡིན་པ་ང་ཚོས་ཧ་གོ་གི་རེད། རྒྱ་ལོ་དོན་གྲུབ་དང་པོ་བོད་སྐད་འགྲོ་དུས་ཐེ་ཝན་གཞུང་ལ་གཏུག་ས་མི་རག་དེ་སྒང་ལ། ཡར་གཏུག་ས་མི་རག་དེ་སྒང་ལ་ཐེ་ཝན་བོད་སོག་ལས་ཁུངས་ཀྱི་ཅེར་མེན་དང་། ཚེ་རིང་གཉིས་ཀྱིས་ཀ་མི་ཤན་15་ཚེ་རིང་གཉིས་ཀྱིས་འབྲེལ་བ་བྱས་ཐབས་ཤེས་བྱས་ནས་སྐུ་མདུན་ལ་ཡ་པྲའིམ་མི་ནི་སི་ཊར་སྐུ་མདུན་ལ་མཉམ་དུ་བསྡད་ཡོད་པ་ཁོ་རང་ཚོ་བཞི་དེ་གི་པར་རྒྱབ་ནས་ཀྱི། ད་ལྟ་ག་ཟེར་དགོས་རེད། རྒྱ་ལོ་དོན་གྲུབ་དེ་གཅིག་ད་ལྟ་བཀའ་བློན་ཁྲི་པ་བསོད་ནམས་སྟོབས་རྒྱལ་དེ་གཉིས། སྐུ་སྒེར་ཡིག་ཚང་གི་སྐལ་བཟང་རྒྱལ་མཚན་དེ་གསུམ། ང་ཕོད་འཇིགས་མེད་དེ་བཞི་དེ་བོད་གཞུང་གི་སྐུ་ཚབ་བྱས་ནས་ཕྱོགས་གཅིག་ལ་བསྡད་ཡོད་རེད། ཐེ་ཝན་གྱི་པྲའིམ་མི་ནི་སི་ཊར་དེ་གཅིག་བོད་སོག་ལས་ཁུངས་ཀྱི་ཅེར་མེན་དེ་ད་མི་དངོས་གནས་ཁོ་རང་ཚོ་ནང་ལ་སླེབས་འགྲོ་དུས་བློན་ཆེན་གཅིག་གི་གོ་གནས་རག་གཉིས། 15་ཚེ་རིང་དེ་གསུམ། ཨ་ནི་པྲའིམ་མི་ནི་སི་ཊར་གྱི་སྐད་སྒྱུར་དེ་བཞི་དེ་ཕྱོགས་གཅིག་ལ་བསྡད། དེ་བཞི་དེ་བསྡད་ཡོད་པ་པར་དེ་ང་ཚོ་བོད་རྒྱ་ཆེ་མང་ཚོགས་ལ་མར་བཀྲམ་པ་ཡིན། ད་འདི་འདྲ་རེད་ད། ཨ་ནི་དེ་འདྲ་བྱས་ནས་མི་འགྲོ་གི་ཡོད་རེད། དེ་གྲ་སྒྲིག་བྱས་ག་རྒྱལ་བ་རིན་པོ་ཆེ་ཕེབས་ཆེད་ཕ་གིར་ག་ཟེར་ཐེ་ཝན་ལ་ཕེབས་ཡག་གི་དེ་ཚོ་གོ་སྒྲིག་ཆ་ཚང་བྱས་ནས། ཨ་ནི་དེ་ནས་ཚུར་འོང་ནས་Voice of America གི་ནང་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡག་རེད། བོད་གཞུང་གི་སྐུ་ཚབ་བཙུགས་ཡག་ཡིན། བོད་གཞུང་གི་ད་ནས་བཟུང་ནས་ཐེ་ཝན་བར་རྙོག་དྲ་མེད་ཟེར་ནས་ལབ་རེད་པ། ད་དགོས་མེད་ཀྱི་རྩོད་པའི་རིགས་དེ་ཟེར་ནས་ལབ་ནས་དེ་དུས་ལབ་རེད། འོ་དེ་ནས་བཟུང་ནས་ནི་ཕ་ནས་ཀྱི་དངུལ་གྱི་ནི་ཕུལ་མཁན་མ་བྱུང་ན་ལས་མ་གཏོགས་ན་ནི་གང་ག་དེ་ནི་གནང་ཡོང་གི་རེད། ཁྱེར་ཡོང་གི་རེད། ཚང་མ་དཔོན་པོ་ལ་ཕུལ་ནས་དཔོན་པོས་ཁུར་ཡོང་གི་རེད། བླ་མ་ལ་ཕུལ་ནས་བླ་མས་གནང་ཡོང་གི་རེད། སུས་ཁུར་ཡོང་ན། དཔེར་ན་སྐབས་དེ་ལ་ངས་ཆུ་བཞི་སྒང་དྲུག་གི་ཡིག་ཐོག་ལ་བཀོད་ནས་གསལ་བསྒྲགས་བྱས་པ་ཡིན་ཏེ། རྒྱ་ཆེ་མང་ཚོགས་ཀྱིས་ཆུ་བཞི་སྒང་དྲུག་གི་དེ་ཞེ་དྲག་ཉན་མཁན་ཅིག་མེད་ཡིན་གྱི་རེད་མ་གཏོགས་གཞན་གྱི། དཔེར་ན་རྒྱ་ལོ་དོན་གྲུབ་དང་གཅིག་འདི་གཉིས་སྐལ་བཟང་རྒྱལ་མཚན་གཉིས་དེ་འགྲོ་བའི་སྐབས་ལ། རྒྱལ་བ་རིན་པོ་ཆེ་ལ་མོ་ཊ་ཅིག་ཕུལ་ཡོད་རེད། ད་ལྟ་བཏང་ཡག་ལ་ངོ་ཚ་ནས་ཕ་གིར་སྦས་བསྡད་ཡོད་རེད། དེ་མོ་ཊ་གཅིག་ཡོད་རེད། འདི་ཀམ་པུ་ཊར་གི་ཡོ་བྱད་ཆ་ཚང་ཅིག་ཕུལ་ཡོད་རེད། ཐེ་ཝན་རང་གིས་ཕུལ་རེད། རྒྱ་ལོ་དོན་གྲུབ་འདི་དང་གཅིག་གཅིག་ཁོ་གཉིས་གཉིས་ལ། དེ་ག་རེ་ཟ། ཊི་ཝི་ནེ་ཤ་ནལ་པེ་ན་སོ་ནིག་ཟེར་ཡག་གི་དེ་འདྲའི་རེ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 ་ཕུལ་ཡོད་རེད། སྲས་སྟོད་ལ་གཅོད་རེས་ཀྱི་ལྕགས་ཐག་རེ་རེ་ཕུལ་ཡོད་རེད། འདི་སྐེ་ལ་བཏགས་ཡག་གི་སྲས་སྟོད་ལ་གཅོད་རེས་ཡོད་རེད་ས། འོ་དེ་ནས་ཅི་འདུག་ཟེར། ཚ་ཐབ། མེ་འགད་ས་གི་ཚ་ཐབ་དེ་འདྲ་རེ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 ་འདུག་ས། ད་གང་ག་མི་གཉིས་འདི་ལ་རེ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 ་བྱས་དེ་ག་ལ་མང་ཐག་ཆོད་ཅིག་སྤྲད་ནས་གི་དེ་རྗེས་གང་ག་དེ་སྐུ་སྒེར་ཡིག་ཚང་གི་ད་ལྟ་འདི་ཀམ་པུ་ཊར་གི་མཉམ་པོ་ལ་ཚུད། པེ་ཀིང་མཉམ་དུ་བྱས་ནས་གི་བོད་སོག་ལས་ཁུངས་ཀྱི་ཁོ་གཉིས་བསྡད་ས་ནང་ལ་འདུག་ཟེར་གི་འདུག་ག་དེ་ཁྱེད་ཚོ་ག་པར་ར་ཟེར། ཁོ་རང་གཉིས་བསྡད་ས་རུམ་ནང་ལ་འདུག་གང་ག་པེ་ཀིང་བྱས་ནས་ཕར་བཏང་རོགས་བྱེད་ལབ་གི་འདུག་ཁོ་ཚོ་ཕར་བཏང་པ་ཡིན་ཟེར་གི་འདུག་ལབ་ས་ང་ལབ་གི་འདུག་ངས་དྲིས་པས། ཨ་ནི་དེ་པེ་ཀིང་བྱས་ནས་བཏང་ཡོང་དུས་ལྡི་ལི་གནམ་གྲུ་ཐང་ལ་ཡིན་ན་བཀག་པས་ད། བཀག་ནས་གི་ཡར་རྒྱ་གར་གཞུང་གི་ཡར་དྲི་བ་ག་ས། འདི་དྲི་བ་བཏང་ཡག་ལ་ཁྱེད་རང་ཚོ་གི་སྐུ་སྒེར་ཡིག་ཚང་གི་ནང་ལ་ནི་ཀམ་པུ་ཊར་གྱི་མི་ཚོ་མེད་ཟེར་གི་འདུག་འདི་ལ་ནི་འདི་འདྲའི་ཅ་ལག་མང་པོ་ཅིག་ཐོན་ཡོང་གི་འདུག་འདི་སུའི་རེད་ག་འདྲས་རེད་ལབ་ནས་ཡར་དྲི་བ་བཏང་འོང་དུས། ང་ཚོ་ལ་ནི་ཀམ་པུ་ཊར་དེ་མེད། གཞན་དག་སུ་ཡིན་མི་ཤེས་ཟེར་ལབ། བོད་གཞུང་བཀའ་ཤག་ལ་དྲིས་པ་རེད། བཀའ་ཤག་གིས་ང་ཚོ་ཧ་གོ་གི་མེད། སྐུ་སྒེར་ཡིག་ཚང་ལ་དྲིས། ཡར་དྲིས་མར་དྲིས་བྱས་ཏེ་ཅ་ལག་བར་སྐབས་ཅིག་ལ་བདག་པོ་རྒྱག་ཕོད་མི་ཕོད་ནས་བདག་པོ་རྒྱག་ཡག་ལ་ངོ་ཚ་ནས་བསྡད་དེ། འོ་དེ་འདྲས་བྱས་ནས་དེ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་ལ་ཧ་གོ་ཡོད་རེད། འོ་ཕེབས་འགྲོ་དེ་ཡི་གེ་དེ་གཟིམ་ཆུང་གི་ནང་ལ་དུ་བ་ཅིག་བཞག་འདུག་ས། ད་དེ་ཁུར་ཡོང་མི་དགོས། ཐེ་ཝན་དུ་བ་ཅིག་ནས་ཁྱེར་ཡོང་བ་རེད། ད་ནི་ཅིག་བཏང་ན་བཏང་མ་ཤེས་ཤེས། མ་བཏང་ན་ཕན་མ་ཐོགས་མེད་ཅིག་ད་ཕ་གིར་ཅིག་བཞག་བཞག་ཡོད་རེད་གསུངས་འདུག་ས། མོ་ཊ་དམར་པོ་ཅིག་འདུག་ངས་མཐོང་སོང་། དེ་ནས་ཡར་བཏང་ནས་གི་མི་ང་ཚོའི་བཀའ་ཤག་གི་འགྲེལ་པ་ཅིག་ཡོད་རེད། སྔོན་མ་དེ་དབང་འདུས་ཟེར་མཁན་དེ་གིས་འབམ་པེ་ནས་ལེན་ག་འགྲོ་སོང་། འབམ་པེ་ནས་ཡར་བཏང་ནས་ཡར་ཁུར་འགྲོ་སོང་། འོ་ད་དེ་རྗེས་གང་ལ་སྤྲད་པ་དེ་ནི་དེ་དངུལ་སྤྲད་བྱུང་ཟེར་ལ། དངུལ་ག་ཚོད་སྤྲད་བྱུང་ཟེར་ཏེ་ཌོ་ལར་5000་སྤྲད་བྱུང་། དེ་ག་རེ་དོན་དག་སྤྲད་འོང་དུས་ང་གཉིས་དངུལ་མ་འདང་ནས་ལེན་དགོས་བྱུང་ཟེར་ལ། ད་དེ་ནི་བོད་གཞུང་ངོ་ཚ་ས་རེད། ད་ཌོ་ལར་5000་ཀྱི་ཇོ་བོ་རིན་པོ་དེ་རྒྱ་ལོ་དོན་གྲུབ་དང་སྐལ་བཟང་རྒྱལ་མཚན་ཁོང་ཚོས་བོད་གཞུང་གི་སྐུ་ཚབ་ཕར་བཞག་སྟེ་ང་ཚོ་ཆོས་དགོན་གྲུབ་ན་བྱས་ཏེ་ཌོ་ལར་1000་གནམ་གྲུ་ཐང་གི་གླ་ཆ་འདང་མ་སོང་ཟེར་ཡ་ཅིག་ལབ་ངོ་ཤེས་ཀྱི་རེད་པས། ད་དེ། ཚད་ཀྱི་དེ་ཚད་ཀྱི་མ་རེད་བསམ་གྱི་འདུག་དེ་སྟོན་ཡག་དེ་ཌོ་ལར་5000་ཅིག་མ་གཏོགས་སྟོན་ཡོད་མ་རེད། མ་གཏོགས་ཅིག་ཚོ་ཅིག་མང་པོ་སྤྲད་ཡོད་ཀྱི་རེད་བསམ་གྱི་འདུག་ད་གང་ལྟར་ཌོ་ལར་5000་དེ་ཁས་ལེན་བྱས་པ་རེད། བོད་མི་མང་སྤྱི་འཐུས་ལྷན་ཁང་ནང་ནས་ཁས་ལེན་བྱས་པ་རེད། བྱས་ངས་ད་ཆེན་པོ་ཁོང་ན་ཆུང་ཆུང་ཁོང་ན་བོད་གཞུང་གི་དངུལ་ཕར་འགྲོ་དུས་སྒང་ལ་བོད་གཞུང་འདི་གི་ག་རེ་ཟ་སྤྱི་འཐུས་ལྷན་ཁང་གི་དོན་ཚན་གསུམ་ཡིན་ན་བཞི་ཡིན་ན་ཅིག་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་ཕེབས་ཡག་གི་སྐོར་ལ་ཐེ་ཝན་ཕེབས་ཡག་སྐོར་ལ་ཐག་གཅོད་བྱས་མི་ཆོག་ད། སྐུ་ཚབ་བཙུགས་ཡག་སྐོར་ལ་ཐག་གཅོད་བྱས་མི་ཆོག་ད། ཐེ་ཝན་གྱི་རྒྱུ་ནོར་ལོངས་སྤྱོད་ག་རེ་སྤྲད་ན་དེ་འཁྱེར་འོང་མི་ཆོག་ད། དེ་ནས་ག་རེ་འོ་དེ་འདྲ་ཅིག་གི་དོན་ཚན་གསུམ་གྱི་ཅིག་སྤྲད་འདུག་ཐེ་ཝན་རྒྱ་ལོ་དེ་ག་ས་དེ་རྒྱལ་བ་རིན་པོ་ཆེ་ཕེབས་ཡག་གི་ཐག་གཅོད་བཟོ་ནས་འོང་ཚར། ཐེ་ཝན་ལ་གཞུང་ཚབ་སྐུ་ཚབ་བཙུགས་ཡག་གི་ཐག་གཅོད་བཟོ་ནས་འོང་ཚར། པེ་ཤག་ནི་སྤྲད་ཚོད་གོང་པོ་འདུག་ཐེ་ཝན་གྱི་ཅིག་སྤྲད་ཚོད་གོང་པོ་གང་ག་མོ་ཊ་སྤྲད་པ་ན་མོ་ཊ་འཁུར་འོང་རེད། ཀམ་པུ་ཊར་སྤྲད་ཀམ་པུ་ཊར་འཁྱེར་འོང་རེད། པེ་ཤག་སྤྲད་ན་པེ་ཤག་འཁུར། ད་ག་རེ་སྤྲད་པ་དེ་འཁྱེར་འོང་རེད། དེ་བོད་མི་མང་གི་སྤྱི་འཐུས་ཀྱི་སྒྲིག་གཞི་དེ་ཕར་འགྲོ་ནས་བཞག་པ་དེ་ཆ་ཚང་འགལ་བ་རེད། འགྲོ་དུས་སྒང་ནས་མི་གསུམ་རྒྱུགས་ཟེར་ལབ་དུས་རྒྱ་ལོ་དོན་གྲུབ་དང་སྐལ་བཟང་རྒྱལ་མཚན་གཉིས་དེ་འགྲོ་བ་རེད། འཇམ་དཔལ་ཆོས་བཟང་ལྡི་ལི་དོན་གཅོད་ཀྱི་དྲུང་ཆེ་རེད་བ། ཁོ་ལྷག་བཞག་རེད། ད་ལྷག་པ་རེད་ལབ་པ་རེད་ད། པ་སེ་མ་རག་ལྷག་པ་རེད་ལབ། དེ་ནས་པ་སེ་གཅིག་ལ་མ་རག་ཡིན་ན་བོད་གཞུང་གི་སྐུ་ཚབ་གསུམ་བཏང་གི་ཡོད་རེད། གསུམ་དེ་པ་སེ་ཆ་ཚང་མ་རེད་པ་དེ་སྒུག་དགོས་རེད། མ་སྒུག་པ་ཡིན་ན་ཤ་ཆག་སྤྲིན་པ་རེད། ཁོ་ཁྲིད་ཉན་མ་འདོད་རེད། ད་དོན་དག་རྡོག་རྡོག་ཁོ་འོང་བལྟས་ཚེ་ཀྱི་མི་གཤིན་རྗེ་ཁ་ཅིག་ཡིན་པའི་ཐག་ཆོད་འདུག་དེ་བྱས་དུས་སྒང་ལ་ཁོ་གཉིས་ཀྱིས་ཁྲིད་ཉན་མ་འདོད་ནས་བཞག་བཞག་ནས་འགྲོ་བ་རེད་དེ། ཁོ་ཁྲིད་ཡོད་མ་རེད། ཁོ་གཉིས་གཉིས་འགྲོ་བ་རེད་མ་གཏོགས། བཟོ་ལྟ་བྱས་ན་ཆོལ་ཁ་གསུམ་གྱི་གསུམ་འགྲོ་ཡ་རེད་འདུག་སྐལ་བཟང་རྒྱལ་མཚན་འབའ་པ་རེད་བ། ཁམས་པ་བྱས། རྒྱ་ལོ་དོན་གྲུབ་ཨ་མདོ་རེད་བ། འཇམ་དཔལ་ཆོས་བཟང་དབུས་གཙང་རེད་བ། འོ་དེ་ཁོ་ཚོ་གསུམ་དེ་ཆོལ་ཁ་གསུམ་གྱི་གསུམ་ཡིན་མདོག་བྱས་འགྲོ་དུས་སྒང་ལ་དབུས་གཙང་ལན་འགྲོ་ཚར་རེད། ད་དབུས་གཙང་ཁྲིད་ཉན་མ་འདོད་ཡིན་ས་རེད། ད་ཁོ་གཉིས་ག་རེ།